ཕར་ལོག་རྗེས་ང་གནས་ཚུལ་ལྷག་པ་ཡིན་ན། དོན་དག་ཚང་མ་རང་ལ་སྐྱབས་བཅོལ་ཡིན་ད། རང་རྒྱ་ཀུང་སི་ཡོངས་སྐྱོང་ཐུབ་བྱ་དགོས་ད། ཡང་ཨར་པའོ་ཁོང་ཚོ་ངས་ལོ་མང་གཉེར་སྐྱོང་བྱས་པའི་ཀུང་སི་མེད་པ་བཟོ་མ་བཅུག་ཨ། སྤྱི་འདོམས་ལིན་ལགས་ཐུགས་བདེ་མོ་གནང་། དེ་ནས་རིན་ཆེན་གཅེས་སེམས་ཁང་འདི། འགྲོ་ཐུབ། ཐོན་གཉིས་ཀྱི་བྱ་བ་སྔ་ཕྱི་མ་གཏོགས་ཐོན་གྱི་ཡོད་ཙང་། གཡོལ་ནི་གཡོལ་ཐུབ་ཡ་ཡོད་མ་རེད། འགྲོ། སྤྱི་འདོམས་ཡང་ལགས། ཏང་ལ་གོ་ས་སླེབས་སོང་། རེད་པས། ཁ་ལ་ཉན་པ་ལ། ཨ་ཅག་མ་ལགས། ཁྱེད་རང་ཚོ་ག་རེ་གནང་ག་ཕེབས་པ། ང་ཚོ་ལས་འགན་རྩ་ཡོང་བ་ཡིན། ལས་འགན་སུ་ལ། ལས་འགན་ཅན་སུ་ཡིན་པ། འདི་ངས་རང་ལ་བཤད་ཉུང་མ་རེད། ད་ལོ། གནས་ཚུལ་འདི་རང་བསམ་ཡག་པོ་བཏང་དགོས་རེད་ད། མེ་བརྒྱབ་ཡ་འདི་ཁྲིམས་འགལ་གྱི་ལས་ཀ་རེད། ལས་ཀ་ལྐུགས་རྟགས་དེ་འདྲས་བྱེད་ཉན་གྱི་མ་རེད། མེ་བརྒྱབ་ལ། སུས་མེ་བརྒྱབ་ཡིན་སྲིད་དོ། བཟོ་གྲྭ་མ་ལགས། ང་ཚོ་ཁྲིམས་ལུགས་ཤེས་མཁན་སོང་ཙང་མེ་བརྒྱབ་སྲིད་མ་རེད། ལས་འགན་ཉེས་འགན་ཟེར་གི། སྤྱི་འདོམས་ཡང་ལགས། གཙོ་བོ་མི་སྣ་སླེབས་སོང་། སྤྱི་འདོམས་ལིན་ལགས་ཕེབས་སོང་། ཉེན་རྟོག་པ་ལས་འགན་ཅན་ང་མེད། བཟོ་གྲྭ་མ་ལགས་ཁམས་བཟང་། སྒུག་ཡུན་རིང་སོང་། བློ་ཁོག་ཆེ་ལ་ཡོང་ནུས་པའི་དཔེ་རེད། རང་ག་རེ་ཟེར་ཡོད། འོ་རེད། ལག་ལྕགས་བརྒྱབ་རྗེས་མགྱོགས་པོ་གཟིམ་གནང་དང་། གཟིམ་མ་ཁྱབ། ལག་ལྕགས་མི་གང་བྱུང་མང་བྱུང་རྒྱབ་ཡ་ཡོད་རེད་པས། བསམ་བློ་ག་རེ་གཏོང་གི་ཡོད། འདི་གསལ་པོ་རེད་པོ། ཅོ་ཏཱ་ལུང་ལ་ཉེས་འཛུགས་བྱེད་མཁན་བུད་མེད་དེ་རེད། རང་ཉེན་རྟོག་པ་རེད། ང་ཉེན་རྟོག་པ་རེད། ཧ་ལས་ཡ་ག་རོ་རེད། མདང་དགོང་ནས་ཟིང་པོ་རེད། བཟོ་གྲྭ་མ་ལགས། སྦུག་ལ་ཡར་ཕེབས་དང་། ཧོ། འགྲོ། ང་དེ་ཡོང་ཙང་ཞོར་དྲི་ཞིག་ཡིན། ལོ་གསུམ་གོང་ལ་ཕན་ཏང་ལུན་མ་ཉེས་ཁ་གཡོགས་བྱས་བཙོན་ཁང་ལ་འཛུལ་བའི་གྱོད་གཞི་འདི་ཁྱེད་རང་དང་འབྲེལ་བ་ཡོད་རེད་པས། ལས་ཀ་འདི་ངས་བྱས་པ་ཡིན། ལི་ཀྲན། དགོངས་པ་ཡག་པོ་བཞེས་ལ། ཁྱེད་རང་གིས་གསུངས་པའི་བཀའ་མོལ་ཚང་མ་ཁྲིམས་ཀྱི་འགན་འཁྱེར་དགོས་རེད། དགོངས་པ་བཞེས་རྗེས་ལན་སྐྱོན་རོགས། བཟོ་གྲྭ་མ་ལགས། དོན་དག་འདི་ཁྲིམས་ལུགས་འགན་འཁྲི་ཚང་མ་ང་རང་འཁྱེར་ཡིན། གཞི་ནས་ཁས་ལེན་སོང་། དགའ་བསུ་ཞུ་དང་། ཡག་འདུག་ཁ་བཙུམ། བཟོ་གྲྭ་མ་ལགས། མོ་རང་གིས་ཁས་ལེན་སོང་། ལག་ལྕགས་མ་གྱོན་ཡ་ག་རེ་ཡིན་ན། ད་དུང་ཁ་ཁ་མ་བསྡད་ན་ངས་ཁྱེད་ཚོ་ཟིན་གྱི་ཡིན། ལི་ཀྲན། ཁྱེད་རང་གིས་གསུངས་དང་། ཏཱ་ལུང་། ངའི་གཅུང་མོ་ལི་ཞང་གིས་ཝེ་ཧན་གྲོང་ཁྱེར་བསྡད་དུས་གཡུག་བཞག་པའི་སྤུ་གུ་རེད། གནས་ཚུལ་དེ་ང་ཚོས་ཤེས་ཀྱི་ཡོད། ལོ་གསུམ་གོང་ལ་ཕན་ཏང་ལུན་ལ་མ་ཉེས་ཁ་གཡོགས་བྱས་ག་རེ་ཡིན་ན། སྐྱོབ་ཡག་ཆེད་དུ་ཡིན། སྤུན་མཆེད་སྐྱོབ་རྒྱུའི་ཆེད་དུ་ཡིན། གང་བྱུང་མ་ཤོད། མི་བཙོན་ཁང་ནང་བསྐྱལ་བ་དེ་སྐྱབས་ཟེར་བས། རང་ཁ་ཁ་སྡོད། ལས་བཤད་བཅུག་བཟོ་གྲྭ་མ་ལགས། ཁྱེད་རང་ཚོ་ཅ་ལག་སྤྱན་འབུལ་ཞུ་གི་ཡིན། ཁྲུ་གཉིས་པ་ཡོད། པར་འདི་གས་ཏཱ་ལུང་བཙོན་ཁང་མ་འཛུལ་གོང་ལ། ངས་མི་གླས་བྱས་རྒྱབ་བཅུག་པ་ཡིན། བཟོ་གྲྭ་མ་ལགས། ད་དུང་ཕ་གིར། སྤྱི་འདོམས་ལི་ལགས་ཀྱིས་བསྡུ་རུབ་གནང་པའི་ཚགས་པར་རེད། ཡ། ངས་ཁྱེད་རང་འདི་གའི་སྤྱན་འབུལ་ཞུ་བ་འདི། སྐབས་དེ་དུས་ངའི་ཐབས་ཤེས་འདི་ཕལ་ཆེར་དགོས་པ་མཚོན་པ་ཞིག་ཡོད། གལ་སྲིད་ཁྱེད་རང་ཚོའི་བུ་ཕྲུག་ནག་ཚོགས་ནང་ཞུགས་པ་ཡིན་ན། ཁྱེད་རང་གིས་ག་འདྲས་གནང་བ་འདུག་ཁྱེད་རང་ལ་ངས་བསམ་ཤེས་བྱེད་ཐུབ་པ། ཡིན་ནའི་ད་ལྟ་སྒེར་སེམས་བཅང་ཡ་ཡོད་མ་རེད། ལོ་མང་ཁ་བྲལ་བའི་སྤུན་ཕྲུག་ནག་ཚོགས་ནང་ལ་ཞུགས། མི་ངན་ཕར་ལ་ངོས་འཛིན་བྱས་པ་མཐོང་དུས། ངས་འདི་བཀག་སྡོམ་བྱ་ཆེད་དུ། ཐབས་ཤེས་དེ་འདྲ་ཞིག་བེད་སྤྱད་དགོས་ཁེལ་བྱུང་། ང་སེམས་འགུལ་ཐེབས་བསམ་གྱི་འདུག་གས། རང་གིས་ངའི་བྱེད་ལུགས་བྱེད་སྟངས་ལ་ཐུགས་ཁུར་དང་། ང་ག་པར་ཡོད་མེད་ཤེས་ཀྱི་ཡོད་ན། འཚོལ་ག་མ་ཡོང་བ་ག་རེ་ཡིན་པ། ངས་རང་ལ་བཤད་དགོས་བསམ་བྱུང་། ཡིན་ནའི། བཤད་ན་ཡོང་མ་རེད། ད་ག་རེད། འདུག་ཟེར་ནས་ཡོང་མ་སོང་། དེ་ལས་ངས་ཐབས་ཤེས་ཤིག་བཏང་རྗེས་ཕར་ཕྱིན་ནས་ཡང་སྙིང་ག་འདྲ་ཡིན་མིན་ལྟ་གི་ཡིན། ཉེན་རྟོག་པས་གྱོད་གཞི་རྩད་གཅོད་བྱེད་དུས་ང་ཚོ་ཕྱིན་ན་འཚམ་པོ་ཨ་ཡོད། གྱོད་གཞི་རྩད་བཅད་པ་ཧ་ལས་ག་རེ་ཡོད་རེད། ཕ་གི་ངའི་ནང་རེད། ངའི་གཅེན་པོའི་བཟའ་ཟླའི་ནང་རེད། འགྲོ། དངོས་གནས་འགྲོ་ཉན་ཡིན་པས། ཨ་ཙི། ཟིང་ལངས་ག་འགྲོ་རེད། རེད། ད་ལོ། ངས་དེ་འདྲ་བྱས་ཏེ། ཚང་མ་རང་གི་ཆེད་དུ་ཡིན། ངའི་ཆེད་དུ་བས། ངས་རང་ལ་བཤད་གོ། ངའི་ཨ་མས་ང་གཡུགས་པའི་ཉིན་མོ་དེ་ནས་བཟུང་། ང་ཁྱེད་ཚོ་དང་འགྲོ་བ་ག་གེ་ཅི་ཡོད་མ་རེད། ད་དུང་ང་འཚོལ་ག་ཡོང་ཡག་ག་རེ་ཡིན་པ། ཕར་ཤི་ད། ང་ཅག་ཟེར་བའི། ཡ་ཏོག་ད་ཟེ། ཡ་ཏོག་ད། ཨ་ཙི་ཡ་ཏོག་ད་ཟེ། ཧོ་ཙི། ཨོ་ཡ་ཧ། མི་མང་ལ་ཚང་མ་བཞུགས་འདུག་ཡ་ང་པ་ག་ཅི་ཉན་པ། ཨ་ཙི་བཟོ་གྲྭ་མ་ལ་མ་རེད་པས། བཟོ་གྲྭ་མ་ལ། ང་ནང་གཉིད་མ་ཐུབ་པར་ལོ་20་ཙམ་འགྲོ་གི། ཁྱེད་ཚོས་ཤེས་ཀྱི་ཡོད་པས། སྔོན་མ་བཟོ་གྲྭ་མ་ལ་ཉེན་རྟོག་པའི་ནང་གི་མཛེས་མ་ཅིག་རེད་ད། སྐབས་དེ་དུས་ནས་ངས་བཟོ་གྲྭ་མ་ལ་ཕུལ་བྱུང་གི་འགོ་ཁྲིད་ཆགས་ཀྱི་རེད་བསམ་བྱུང་། ཡ་ང་པ་རང་གཡོལ་བྱེད་ཡོང་འདུག་གས། གྱོད་གཞི་ཐག་གཅོད་བྱེད་ཀྱི་ཡོད། ལགས། ཨ་ཅག་ལགས། ཡང་སྙིང་ག་རེ་བྱས་པ་རེད། ཉེན་རྟོག་མང་པོ་དེ་འདྲས་ཕེབས་ཤག་ཁྱེད་རང་ང་གསུངས་དང་། གཅིག་བྱས་ངས་ཕྱག་རོགས་ཞུ་ཐུབ་མདོག་ཁ་པོ་རེད། ལགས། ད་ལོ། ག་འདྲས་བྱས་པ་རེད། ཨའོ་ཡ་ཧ། ལོ་3་གོང་ལ་ཅོག་ཐང་ལུང་ཚོང་ཁང་སྐྱེལ་མཁན་སྐྱེ་དམན་དེ་ཡིན་ཁས་ལེན་སོང་། དེ་ཚ། ངས་རང་བཤད་གོ། སྐད་ཆ་ག་རེ་ཡིན་ནའི་དཔང་རྟགས་ཁུངས་བཙན་དགོས་རེད་མ་གཏོགས་རང་སྣང་གང་དྲན་བཤད་ན་ག་པར་ཡོང་གི་རེད། ཡ་ང་པ། རང་ལས་ཀ་ཡོད་པས། ང་ཚོས་གྱོད་ཐག་གཅོད་བྱེད་ཀྱི་ཡོད། ཨ་ཙི། བཟོ་གྲྭ་མ་ལགས། ཁྱེད་རང་གིས་ཁྱིམ་ནང་བཞིན། ང་དང་ཨ་ཅག་ལགས་ནང་གཅིག་མི་རེད། ད་ལྟ་ཡང་ཚང་ལ་ཨ་ཅག་ལགས་དང་ང་མ་གཏོགས་ལྷག་ཡོད་མ་རེད། གལ་སྲིད་ཨ་ཅག་ལགས་ལ་སྟབས་མ་ལེགས་པ་ར་བྱུང་བ་ཡིན་ན་ང་ཚོ་ཡང་ཧྲི་སྨན་ལས་ཚོགས་པའི་རྐང་འཛིན་མེད་པ་ཆགས་པ་རེད་ལ། རྒྱལ་ཁབ་ལ་དཔྱ་ཁྲལ་སྐྱེལ་མཁན་ཅིག་མེད་པ་ཆགས་པ་རེད། དེ་འདྲས་ཏང་དང་སྲིད་གཞུང་གིས་ཁས་ལེན་གྱི་རེད་པས། ཡ་ང་པ་བཤད་ཚར་བས། བཤད་ཚར་ན་རྒྱུགས། ཡ་ང་པ་ཡོད་ཟེར་རོ། ཡ། ཨ་ཙི། ག་རེ་བྱེད་ཀྱི་ཡོད་རེད། ཡ་རྐུན་མ། ཨ་ཙི། ག་རེ་བྱེད་ཀྱི་ཡོད། རྐུན་མ་རང་ཡིན་ན། ཡ། སྒུག་དང་། ཨ་ཙི། ཡིན་འགྲོ། ཡ། གཉེར་ཡོང་པོ་དོག་ས་དེ་ནས། ཤི་ཡོད། ཝེ། ཧེ། ཅི་ནམ་ཡང་ལ། ཁྱེད་གཉིས་ག་འདྲས་རེད། ངས་ཁྱེད་གཉིས་ལོ་རྒྱུས་ཟེར་གི་འདུག་གས། ང་གཉིས་ཀས་ཁ་ཡ་ཧ་གོ་མ་བྱུང་། རྐུན་མ་འདི་ང་ལག་པ་རྒྱག་ག་ཡོང་གི་དེ། ཁྱེད་རོགས་པ་བྱེད་མཁན་ཅིག་ཡོད་མ་རེད། མེད་རྒྱུ་སྤོ་མ་བྱུང་ང་། རྐུན་མ་མོས་ལག་པ་རྒྱག་ག་ཞིག་འདུག་གས། ངས་མོ་ཁ་གྲག་གོ་སོ། ཏྲི་ཏྲི། སྐྱེ་འཕགས་ནི་ཨོ་མ་ཆུ་ཆུ་ཆེན་མོ་གོ། ཉོན་ཞིག་རྗེས་ངའི་བཀའ་མེད་ན་ངའི་འཁྲིས་ནས་ཁ་བྲལ་ཆོག་མི་ཡོང་། ལགས་ལགས། ཡོང་ང་རླུང་མ་སྟ། ཁྱེད་རང་གང་གནང་མ་སོང་ང་། ཨོ་ཙི། རྐུན་མ་གཅིག་གིས་ང་བྱས་ག་རེ་ཡོད་པ། མི་དེ་ཚོ་ད་ཁ་ཚོད་རྒྱག་ལུས་མི་འདུག་ཏྲི་སུ། དེ་ནས་ང་ཚོ་ཤི་མི་ད་ག་འགྲོ། འགྲོ། འགྲོ། ལི་ཀྲན། མུ་མཐུད་གསུངས་དང་། ཁྱེད་རང་གིས་ག་འདྲས་བྱས་ཕན་ཏང་ལུང་ལ་མ་ཉེས་ཁ་གཡོག་གནང་པ། བཟོ་གྲྭ་མ་ལགས། ཁྱེད་རང་གིས་མོ་རང་བཤད་པ་གཙོ་བོ་གསན་མ་གནང་ཞིག་དེ་འདྲས་ཡིན་ནའི་རང་ལ་བཤད་དབང་ཡོད་མ་རེད། ད་ལོ། རང་དོ་བདག་སོང་ཙང་རང་གིས་ཤོད་ད། ད་ངས་བཤད་དགོས་ཚོད་རེད། ངས་ལས་ཀ་དེ་ཚོ་བྱེད་ཡག་རྒྱུ་མཚན་ག་རེ་མིན་ཤེས་ཀྱི་ཡོད་པས། ཤེས་ཀྱི་མ་རེད། ཁྱེད་ཚོ་འབྱོར་པ་ཅན་ཚོས་ལྟོ་གྲོད་རྒྱགས་པ་ཞིག་ཟ་ཡ་མེད་པའི་མྱོང་ཚོར་དེ་ཤེས་ཀྱི་མ་རེད། ང་ཚོ་ག་འདྲས་སུ་ངོ་ཤེས་མེད་རང་གིས་ཤེས་ཀྱི་ཡོད་པས། ང་ཚོ་གད་སྙིགས་སྒྲུག་དུས་ནས་ངོ་ཤེས་པ་རེད། ང་ཚོ་མཉམ་ཤི་མཉམ་གསོན་ཡིན། སུས་སུ་ཁ་བྲལ་མ་རེད། སྤུ་གུ་འདི་ཚོས་ཟ་ཡག་དང་གོན་ཡག་དགོས། ཆུང་དུས་ནས་མི་ངན་འདི་ཚོ་དང་འཁྱམས་བསྡད་ཡོད་རེད། མི་ཡག་པོ་ཆགས་པ་ཡིན་ན་དངོས་གནས་ཡ་མཚན་རེད། སྤུ་གུ་ཚོ། ངས་ཁྱེད་ཚོའི་ནོར་འཁྲུལ་རེད་ཟེར་གི་མེད། ཇུས་གཏོགས་བྱེད་དགོས་ས་མ་བྱས་བྱས་མི་བཙོན་ཁང་ནང་ཡར་སྐྱེལ་བྱས། འདི་སྤུན་མཆེད་ཅིག་གི་བྱེད་སྟངས་རེད་པས། ང་ཡི་ཐབས་ཤེས་མི་འདུག་ངས་རང་ཕན་ཐེ་ཅང་རྩ་ནས་སྐྱོབ་ཡག་ཆེད་དུ་དེ་འདྲ་བྱེད་དགོས་ཁེལ་བྱུང་། རང་གིས་སྔ་ས་ནས་ང་དང་ཕན་ཐེ་ཅང་ནག་ཚོགས་བསྡད་ཀྱི་ཡོད་པ་ཤེས་ན། འཚོལ་ག་མ་ཡོང་པ་ག་རེ་ཡིན་པ། ཤོད་དང་། རྒྱུ་མཚན་ག་རེ། རང་གིས་ང་བཟང་བྱས་པ་ཡིན་ཟེར་ཡ་དེ། མཐར་ཐུག་ནས་བཤད་ན་སོ་སོ་སྒེར་སེམས་ཚ་དྲགས་ཙང་བྱས་པ་རེད། ད་ནས་བཟུང་སྐྱབས་དང་མ་སྐྱབས་ཀྱི་སྐད་ཆ་བཤད་རྒྱུ་ཞོག་ཞིག་གང་ཡིན་ཟེར་ན་སྐབས་དེ་དུས། ཕན་ཐེ་ཅང་གིས་ཉེན་ཁ་མ་འཛེམས་པར་སྲོག་ཤོར་ཡག་གི་ཚོང་རྒྱབ་རྩིས་ཡོད་པ་ངས་ཤེས་བྱུང་། རང་ཁོ་དང་མཉམ་དུ་སྲོག་ཁྲིམས་ཕོག་གི་རེད་བསམ་བྱས། དེ་འདྲ་བྱས་པ་ཡིན། རང་གིས་ཚང་མ་ཤེས་ཀྱི་འདུག་ཁོས་ང་ཐེངས་གཅིག་སྐད་བཏང་མྱོང་ཡོད། ཁྱེད་ཚོས་དྲན་གྱི་ཡོད་ཀྱི་མ་རེད། ཡིན་ནའི་ངས་ཁྱོད་བརྗེད་མི་འདུག་ཅོ་ཕན་ལགས། ཕེབས་པས། ཡོང་པས། འདི། ཡང་ཨ་པའོ་གིས་ཁྱེད་རང་འཚམས་འདྲི་ཞུ་རོགས་ཟེར་གི། སྤྱང་ཀི་འདུག་སྤྱང་ཀི་ཞེ་དྲག་འདུག་ཨ། ང་དང་ཨ་པའོ་སྤུན་གྲོགས་དང་ཁྱད་མེད། ཨ་པའོ་གིས་རང་ལ་ཨ་ཅག་ཟེར་འབོད་ཀྱི་རེད། རང་གི་བཤད་སྟངས་བྱས་ན། ངས་རང་ལ་ཨ་ཅག་ཟེར་འབོད་དགོས་རེད་པས། ཁྱེད་རང་གིས་འབོད་འདོད་ཡོད་ན་ངས་དང་ལེན་ཞུས་ཆོག་ཨ་ཅག་མཛེས་པོ་འདི་འདྲ་ཞིག་ཡོད་དུས་ངའི་སེམས་ནང་ལ་དངོས་གནས་སྐྱིད་པོ་ཞིག་འདུག་ཅོ་ཕན་ལགས། ཁྱེད་རང་ག་རེ་གནང་གི་ཡོད། ང་ཚོ་ལོག་ད་ག་ཚོད་སླེབས་ཡོད་རེད། ཁྱེད་རང་གིས་ང་མཐོང་ཆུང་གནང་གི་ཡོད་པས། ངས་བྱས་ན་ང་རང་གཉིས་འཚམ་པོ་ཞིག་འདུག་འགྲིག་འགྲིག་འགྲིག་སོང་། སྡོད་དང་སྡོད་དང་། གཅུང་མོ། དེ་རིང་རང་དེ་སྐད་བཏང་ཡ་དེ་སྐྱིད་སྐྱིད་བྱས། ཕོ་མོའི་བར་གྱི་འབྲེལ་བ་བཤད་ཡ་མེད། ངས་རོགས་པ་བྱེད་དང་ཟེར་རྩིས་ཡོད། ད་ཁྱེད་རང་གསུངས་མ་རེད། ངས་ཤེས་ཀྱི་ཡོད། ལོ་འདི་གའི་ནང་ཁྱེད་རང་གིས་ང་ཚོའི་ཀུང་སིར་ལྟ་རྟོག་གནང་བ་རེད། བྱས་ཙང་ངས་ཕྱག་རྟགས་གྲ་སྒྲིག་ཞུས་ཡོད། མང་པོ་མེད། བཞེས་རོགས་གནང་། ང་ཡོད་པ་དེ་དངུལ་ཡིན། བྱས་ཙང་འདི་དགོས་ཡ་མི་འདུག་ངས་རང་དང་མཉམ་ལས་བྱས་ཚོང་བརྒྱབ་ནས་མཉམ་དུ་ཁེ་བཟང་ཏོག་ཙམ་རག་ན་བསམ་བྱུང་། གསུངས་དང་། ཚོང་ག་རེ། ང་བརྩེ་དུང་སྙིང་བཅུད་དགོས་ཡོད། ཅོ་ཕན་ལགས། ཅ་ལག་དེ་ང་མེད། ཁྱེད་རང་གཞན་དག་ལ་གཟིགས་ག་དེ། ཤ་ཚ་ལ། གཞན་དག་ནས་ཅ་ལག་དེ་རག་གི་ཡོད་ན། ངས་རང་འཚོལ་རེད། མ་ཟད་ཅ་ལག་དེ་དངུལ་ཡོད་ན་ཉོ་ཐུབ་ཡ་དེ་འདྲ་མིན་པ། ཅོ་ཕན་ལགས། དོན་དག་གཞན་དག་ཡིན་ན་ངས་ཁས་ལེན་ཆོག་དངོས་གནས་ཡིན། ཡིན་ནའི་དོན་དག་འདི་ངས་ཕྱག་རོགས་ཞུ་ཐུབ་ས་མ་རེད། དངོས་གནས་ཕྱག་རོགས་ཞུ་ཐུབ་ས་མ་རེད། རང་ཉོན་གཅུང་མོ། ཏུའུ་ཁྲོན་གྲོང་ཁྱེར་ཆེན་པོ་འདིའི་ནང་ལ་ངའི་མདུན་ལ་མེད་ཟེར་ནུས་མཁན་ཡོད་མ་རེད་ད། ཡང་ཁྱེད་ཡིན་ད། ཡ་ཤོག་རོགས་མ་བྱས་ན་ཤི་རྒྱུ་ཙམ་ཞིག་རེད་པ། བུ་ཚ། ག་རེ་བྱས་སོང་། སུས་ཡར་ཤོག་ཟེར་དོ། མ་རྒྱུག་འདིར་ཁྲི་10་ཡོད། ངས་ད་དུང་ཁྲི་90་ཕུལ་ཆོག་ཁྲི་100་ཐམ་པ་འདི། ངས་ཁྱེད་རང་རྩ་ནས་ངོ་སོ་ཞིག་ཉོས་རྗེས། དེ་རིང་མ་འཕྲོད་པ་བྱུང་བ་དེ་ཚོ། ཐུགས་ལ་མ་བཞག་རོགས། མི་འདི་སྟག་ལུང་ལ་ག་རེ་བྱེད་བཅུག་འགྲོ་ཡོད་མེད་ངས་ཤེས་མ་སོང་། དུག་ཟོས་དུག་ཚོང་བརྒྱབ། དུག་ལག་པ་འཆང་བའི་གཞུག་གུ། སྲོག་ཁྲིམས་ཕོག་རེད། སྲོག་ཁྲིམས་རེད་ད། སྟག་ལུང་མི་འདིའི་རྗེས་ལ་མུ་མཐུད་འབྲངས་ན། མཇུག་འབྲས་ག་རེ་ཡོང་གི་ཡོད་མེད་ངས་ཤེས་མ་སོང་། སྟག་ལུང་། ངས་རང་འཚོལ་ག་མ་ཡོང་ཙང་རང་གིས་ང་འཁང་ར་མ་བྱེད་རོགས། གལ་སྲིད་ཁོས་ང་གཉིས་བར་གྱི་འབྲེལ་བ་ཤེས་པ་ཡིན་ན། ཡང་ལས་ཀ་ག་རེ་བྱེད་འགྲོ་ཡོད་ན། ཕ་འདིའི་ལྕགས་སི་ཉེ་དེ་ཡིན་ན། ཁྱེད་རང་ཚོ་དགོངས་པ་བཞེས་དང་། ངས་ང་རའི་སྤུན་གྲོགས། མི་གཉིས་འདི་དང་མཉམ་དུ་ཉེ་ལམ་ལ་བསྐྱོད་པ་མཐོང་དུས། དངངས་སྐྲག་མ་ཡོང་སྲིད་རེད་པས། ཁ་པར་ཞིག་ཨ། ཡོང་ང་ཡོང་ང་ཡོང་ང་། ངས་ལམ་སང་ཡོང་ཆོག་གཅུང་མོ་ཚིག་མ་ཟ། ང་འགྲོ་དགོས་བྱས་སོང་། དངུལ་དེ་གཡར་ཆོག་ཨ། ཁྱེད་རང་གཞན་དག་ལ་འཚོལ་ག་ཐོན་མཁན་ཡིན་པས། སྤྱང་པོ་འདུག་སྤྱང་པོ་འདུག་རང་འདི་ནས་མ་ཧྲ་ན་ང་གཞན་དག་ལ་འཚོལ་ག་འགྲོ་མ་རེད་པས། མ་ཟད་ང་བུ་ཚ་མང་པོ་དེ་འདྲས་ཡོད་རེད། ད་རེས་ཀྱི་ཚོང་འདི་མ་བརྒྱབ་ཡིན་ན་གྱོང་གུན་ག་ཚོད་ཡོད་རེད། འགྲོ་ཡིན་ད། ཨོ་རེད། གཅུང་མོ། དེ་རིང་ངས་རང་ལ་བཤད་པའི་གནས་ཚུལ་དེ་ཚོ་རང་གིས་གོ་མེད་པ་ཆ་ཞོག་དྲང་པོ་བཤད་འོ། ང་ས་ནས་ས་ལ་གས་ཟ་ཡ་ཡོད་མ་རེད། གལ་སྲིད་རང་སྐྱིད་པོ་བྱས་བསྡད་འདོད་མེད་ན། ངས་འདི་རང་སྐྱིད་རུ་བཅུག་མ་རེད་ད། རང་སྲོག་དེ་ང་ལས་རིན་ཐང་ཆེ་གི་རེད། བུ་ཚ། འདི་གྱིས་ཤོག་འགྲོ། ངས་ཉེན་རྟོག་པར་སྙན་སེང་ཞུ་དགོས་བསམ་བྱུང་། ཡིན་ནའི། སྐབས་དེ་དུས་ཁོས་ཉེས་པ་བསགས་པའི་དཔང་རྟགས་མེད་ཙང་ཡར་སིམ་ནས་ཉིན་ཤས་རྗེས་ནས་མར་གློད་ཀྱི་རེད། ཁོ་མར་གློད་པ་ཡིན་ན། ང་ལས་སླ་པོ་ཞིག་རེད་པས། བྱས་ཙང་རང་གིས་ཇུས་འདི་འདྲ་ཞིག་འདོན་རྗེས་སྟག་ལུང་སྔོན་ལ་བཙོན་ཁང་འཛུལ་བཅུག་ཡ་དེ་རྗེས་མ་དུག་ལ་ལག་པ་འཆང་མ་བཅུག་ཡ་ཆེད་དུ་རེད་པ། སྐབས་དེ་དུས་ང་ཐབས་ཤེས་གཞན་དག་མེད་ཙང་དེ་འདྲ་བྱེད་དགོས་ཁེལ་བྱུང་། སྟག་ལུང་། རང་ལ་དངོས་གནས་རླུང་རྟ་འདུག་རང་སོ་མོས་རང་ལ་ཡག་ཡག་བྱས་པ་རང་རེད་ཤག་ཤི་མ་གཏོགས་རང་ཉེན་རྟོག་པའི་ལག་པའི་འོག་ལ་ཤི་ཚར་བ་རེད། རང་སོ་མོས་དངོས་གནས་སེམས་ནུས་ཡོད་རྒུ་བཏོན་ཤག་ད་ལྟ་རང་སོ་མོའི་ལས་དབང་རང་ལག་ཐོག་ལ་ཡོད་རེད། ག་འདྲས་བྱེད་ཉན་པ། ཡིན་ནའི། དམངས་དོན་ནས་ཉེས་དོན་ཁྲིད་པའི་གྱོད་གཞི་འདི། ནོར་སོང་། བཟོ་གྲྭ་མ་ལགས་ཁྱེད་རང་གིས་གསུངས་སྟངས་ནོར་སོང་། ཅོ་སྟག་ལུང་གི་གྱོད་གཞི་འདི། ཉེས་དོན་ནས་དམངས་དོན་ཁྲིད་པ་རེད། རེད་རེད་རེད། ཉེས་དོན་ནས་དམངས་དོན་ཁྲིད་པ་རེད། ལགས་ལགས། རང་གིས་མང་པོ་ཞེ་དྲག་ཤེས་ཀྱི་འདུག་ག་ཁྱེད་རང་ཚོ་མི་རྒན་པས་ག་དུས་ཡིན་ནའི་ཚང་མ་སྤུ་གུའི་ཆེད་དུ་ཡིན་གསུང་གི་ཡོད་རེད། དོན་དངོས་ཐོག་སོ་སོའི་ཐོག་ཁ་ནས་དགོངས་པ་བཞེས་ཡོད་རེད། ཁྱེད་རང་ཚོས་སྤུ་གུ་དང་ཅོ་སྟག་ལུང་ཆེད་དུ་དགོངས་པ་བཞེས་མྱོང་ཡོད་པས། ལོ་གཉིས་ནང་ཅོ་སྟག་ལུང་གིས་བཙོན་ཁང་ནང་ག་འདྲས་བསྡད་མེད་ཁྱེད་རང་ཚོས་མཁྱེན་གྱི་ཡོད་པས། ངས་ཤེས་ཀྱི། ངས་དེ་འདྲ་བྱེད་མ་འོས་པ་རེད། ཡིན་ནའི་སྐབས་དེ་དུས་ང་དངོས་གནས་ཐབས་ཤེས་མི་འདུག་སྟབས་ཡག་ཅིག་ལ་ཁྱེད་རང་ཅོ་སྟག་ལུང་གི་ཨ་མ་གྲུང་གྲུང་མ་རེད། ཤེས་མ་གཏོགས་སོ་སོའི་ཨ་མས་བཙོན་ཁང་ནང་བསྐྱལ་དུས་ཅོ་སྟག་ལུང་སེམས་ག་ཚོད་སྡུག་མ་རེད། སུ་ཡིན་ནའི་ཨར་ཏིང་མ་རེད། ང་སྒེར་སེམས་ཚ་དྲགས་པ་ཁས་ལེན་གྱི་ཡིན། ཡིན་ནའི་ང་། འོ་ཡ། དེ་ཚོ་བཤད་ཡོང་མ་རེད། སྟག་ལོ། རང་གིས་ཐག་ཆོད་ད། ངེད་ཀྱི་མི་དེ་ཐར་པ་བཏང་དགོས་རེད་གསུང་གི་ཡོད་པས། ངས་འདི་འདྲས་ཟེར་གྱི་མེད། ཉེན་རྟོག་པ་ཅིག་ངོས་ནས་བཤད་ན་ངས་དྲང་བདེན་ཕྱོགས་ལ་ལངས་དགོས་རེད། ཨ་མ་ཅིག་ངོས་ནས་བཤད་ན་ངས་ཁོང་ལ་བསམ་ཤེས་བྱེད་ཐུབ་པ། ཁྱེད་རང་ཚོ་ང་མ་ཐུག་ཙང་བཤད་དུས་ལས་སླ་པོ་ཡོང་། ཅོ་སྟག་ལོ་བཙོན་ཁང་ནང་ལོ་གསུམ་བསྡད་དེ་ལྡོག་སྐྱོར་བས་ཨ། ད་བཤད་མི་དགོས། ངས་ད་བར་དུ་ཉེན་རྟོག་པར་སྙན་སེང་ཞུ་རྒྱུ་མ་བྱུང་ལ། གནས་ཚུལ་དེ་རྩད་གཅོད་བྱེད་འདོད་མི་འདུག། ཅོ། རྩད་གཅོད་མ་བྱས་པ་ག་རེ། ལྐུགས་པ་ཁྱེད་ཚོ་ཡིན་ན། སྟག་ལུང་སོ་མོས་སེམས་ནུས་དེ་འདྲས་བཏོན་མེད་ན་སྟག་ལུང་སྔ་ས་ནས་ཤི་ཚར་ཡོད་རེད། ངས་རྩིས་མ་སྤྲད་ཡ་དེ། རང་ལ་ཐུགས་རྗེ་ལེགས་འབུལ་ཞུ་རྒྱུའི་ཆེད་དུ་མེད། རང་དང་ངའི་ཨ་མའི་བར་གྱི་ལ་རྒྱ་བལྟས་པ་ཡིན། སྟག་ལུང་། རང་གིས་ང་ངོས་འཛིན་བྱས་པས། གོ་བ་ལོག་སྒྲུབ་མ་བྱེད་རོགས། ད་ནས་བཟུང་ང་ཚོ་ཁྲི་སོ་སོ་དང་ཤ་ཁ་ཁ་ཡིན། སུས་སུ་ལས་ཆད་ལྷག་ཡོད་མ་རེད། ང་ཚོ་རྩ་ཐོག་ནས་ངོ་མ་ཤེས་པ་བརྩིས་ཤོག། འགྲོ། སྟག་ལུང་། སྟག་ལུང་། ཕར་རྒྱུགས་དང་། ངས་བཤད་པ་ཉོན་དང་། རང་གིས་དེ་འདྲ་བྱེད་སྙིང་མ་རེད། སྤྱི་འཐུས་ལི་ལགས་ཀྱིས་རང་གི་ཆེད་དུ་སེམས་ནུས་ཡོད་རྒུ་བཏོན་ཡོད་རེད། རང་གིས་ཤེས་ཀྱི་ཡོད་པས། སྟག་ལུང་། ངས་རང་བསམ་ཤེས་བྱེད་ཐུབ་པ། གནས་ཚུལ་འདི་སུའི་མགོར་ཐུག་ནའི་ཨར་ཏིང་མ་རེད། ཁོང་གིས་རང་སྐྱོབ་ཡག་ཆེད་དུ་ཐབས་ཤེས་ཡོད་མ་རེད། ཁྱེད་རང་གི་ཐབས་ཤེས་དང་ཁྱེད་རང་གི་སེམས་ནུས་ཡོད་རྒུ་ཅོ་སྟག་ལུང་དང་འབྲེལ་བ་ག་རེ་ཡོད་རེད། འདི་འདྲའི་གནང་ཡག་འདི་སོ་སོ་བློ་བདེ་པོ་ཡོང་ཡག་ཆེད་དུ་རེད་པ། འདི་འདྲའི་བཤད་རྒྱུ་ཡོད་མ་རེད། བཤད་མི་དགོས། བསམ་ཤེས་བྱེད་མ་བྱེད་ཤེས་མ་རེད། ང་འདིར་ཡོང་ཡག་དམིགས་ཡུལ་དེ་འཛིན་བཟུང་བྱེད་ག་ཡོང་བ་མེད། ཨ་མ་འཚོལ་ག་ཡོང་བ་ཡིན། ད་ཆ་ང་རའི་ཨ་མ་གྲོངས་ཚར་ཙང་སེམས་ཆགས་ས་གང་ཡང་མེད། སྟག་ལུང་། རང་སོ་མོ་ངོས་འཛིན་བྱེད་མཁན་མེད་པས། ག་རེ་ཡིན་ཙང་ངོས་འཛིན་བྱེད་དགོས་རེད། སྟག་ལུང་། འཇིག་རྟེན་འདིའི་ཐོག་ཁོང་ལ་གཉེན་ཉེ་རང་ལས་ཡོད་མ་རེད་ལ། ཁོང་ལས་སྤུན་མཆེད་རང་མ་གཏོགས་ཡོད་མ་རེད། ཁོང་གིས་རང་ཆེད་དུ་བློས་གཏོང་མང་པོ་གནང་ཙང་རང་གིས་ཁོང་ལ་འདི་འདྲ་བྱེད་ཉན་གྱི་མ་རེད། ཅོ་སྟག་ལུང་བཙོན་ཁང་ནང་བསྐྱལ་བ་རེད། ད་འོ་ན་ཁོང་ལ་ཐུགས་རྗེ་གནང་ཞུ་དགོས་རེད་པས། འཇིག་རྟེན་འདིའི་ཐོག་ལ་ཆུ་ལེན་བྱ་བྱེད་ཟེར་བའི་སྐད་ཆ་ཞིག་ཡོད་རེད་ལ། བཀའ་དྲིན་ཅུང་ཟད་ཡིན་ཡང་གསོ་དགོས་ཟེར་བའི་སྐད་ཆ་ཞིག་ཡོད་རེད། ང་ཚོས་རང་བཙོན་ཁང་མ་བསྐྱལ་བས་གང་མེད་ཚད་རེད། ཅོ་སྟག་ལུང་བསམ་ཤེས་བྱེད་རོགས་ཟེར་ག་རེ་གསུང་དགོས་རེད། ང་རང་གིས་བཤད་པ་ད་ག་རེད། ང་ཐོབ་ཐང་དེ་ཡོད་མ་རེད། བཟོ་གྲྭ་མ་ལགས། ལོ་གསུམ་གོང་ཅོ་སྟག་ལུང་ལ་བསྙོན་འཛུགས་ཞུས་པའི་གྱོད་གཞི་དེ་དོ་བདག་གིས་གནས་ཚུལ་ངོས་ལེན་གསལ་པོ་ཞུས་མ་ཚད་དཔང་རྟགས་ཁུངས་བཙན་བྱུང་ཙང་གྱོད་གཞི་ཐོ་འགོད་བྱེད་ཡག་གི་ཆ་རྐྱེན་ལོན་ཡོད་རེད། ད་ཐ་ན་ལག་ལྕགས་བརྒྱབ་ན་འགྲིག་གི་རེད། བཟོ་གྲྭ་མ་ལགས། ཁྱེད་རང་ཚོས་བཟང་བྱས་པ་ཐུགས་རྗེ་ཆེ། ལགས། ཨ་ཙི། དཀར་སྐོར་བྱས་གར་འདུག། ང་ཚོ་ལག་ལྕགས་བརྒྱབ་དུས་སྟབས་བདེ་པོ་ཞིག་འདུག། ད་ལྟ་མ་བརྒྱབ་ག་རེ། བྱས་དང་བྱས། ཁྱེད་ཚོ་ཡིན་ན། བཟོ་གྲྭ་མ་ལགས། ཁྱེད་རང་གིས་སྒེར་གཞུང་དབྱེ་བ་ཕྱེ་གནང་ན་འགྲིག་གི་མ་རེད་པས། འགྲིག་ཤག། ལག་ལྕགས་རྒྱོབ། སྟོད་ཐུང་འདི་བྲོ་བ་ག་འདྲ་འདུག་ཨ། བུ། ངས་རང་ལ་འཁང་ར་བྱེད་ཀྱི་མེད། རང་འཁང་ར་བྱེད་རིན་ཡོད་རེད་པས། འདི་རང་སྡུག་རང་གིས་ཉོས་པ་རེད། རེད། བཤད་ད་ག་རེད། ལོ་གསུམ་གོང་ལ་ངས་ལས་ཀ་དེ་བྱེད་དུས་ནས་དེ་རིང་མཇུག་འབྲས་དེ་འདྲ་བྱུང་གི་རེད་བསམ་བྱུང་། གལ་ཆེན་མ་རེད། ང་རས་བསགས་པའི་ཉེས་པ་ང་རས་ཁས་ལེན་གྱི་ཡིན། ང་རེ་བ་ཅིག་ཡོད། རང་གིས་རང་ཨ་མ་འཁང་ར་མ་བྱེད་རོགས། མོ་རང་གིས་རང་བརྩེ་བ་ཞེ་དྲག་ཡོད་རེད། ང་དེ་བཤད་མི་དགོས། ངས་ཆུང་དུས་ནས་བརྩེ་དུང་གོ་དོན་ཤེས་ཀྱི་མེད། རེད། རང་གིས་ང་བསམ་ཤེས་མ་བྱས་པ་དེ་ངར་ལྡོག་སྐྱོང་རེད། རང་ཡག་པོ་བྱུང་རོགས་བྱས་ན་ད་ག་འགྲིག་པ། ང་གར་ཕྱིན་ནའི་འགྱོད་པ་སྐྱེ་གི་མི་འདུག། བཙོན་ཁང་ནང་ལོ་3་བསྡད་དགོས་བྱུང་ན་འདྲ། ལྔ་བསྡད་དགོས་བྱུང་ན་འདྲ། ཐ་ན་མི་ཚེ་གཅིག་བསྡད་དགོས་བྱུང་ནའི་ང་གནོང་འགྱོད་མེད། ཡ། ཞབས་དག་ཡིན་ད། ཞབས་དག་ཡིན་ད། དེ་རིང་བཀྲ་ཤིས་པའི་ཉིན་མོ་སོང་ཙང་ཞབས་དག་ཡིན་ད། ཁྱེད་གཉིས་བསམ་བློ་ཞིག་གཏོང་དང་། དོ་དགོང་ང་ཚོ་རྟེན་འབྲེལ་ཞུ་ཡ་ཆེད་དུ་ཁ་ལག་ཞིམ་པོ་ག་རེ་ཟ་ག། ཁ་ལག་ཞིམ་པོ་བཏང་ཉན་རེད་པས། བཀྲ་ཤིས་འཕྲད་དུས་ཁ་ལག་ཞིམ་མ་ཟས་ན་ག་འདྲས། སྟག་ལོ། ངས་རང་ཞུ་འཐེན་ཆོག། སྤྱི་སྡོམ་ལི་ལགས་ཐར་པ་གཏོང་དང་། ངས་རང་བསམ་ཤེས་ཐུབ་ཡིན། ང་རང་དང་ཆ་རེད། ང་ཡང་དྭ་ཕྲུག་ཅིག་ཡིན། རེད། ཚང་མ་དྭ་ཕྲུག་རེད། ཡིན་ནའི་ང་ཚོའི་ལས་དབང་ཁྱོད་ཚོ་ལས་ཞན་པ་བར་ད། སྟག་ལོ། ངས་རང་ཞུ་འཐེན་ཆོག། འདི་ག་བྱེད་པའི་ཚུལ་རེད། ཡར་ལོངས། སྟག་ལོ། རང་གིས་ངས་བཤད་པ་ཉོན་དང་། རང་སྲུ་མོ་མི་ཡག་པོ་ཅིག་རེད། ཡར་ལོངས་ཤིག། མེད། སྤྱི་སྡོམ་ལི་ལགས། གལ་སྲིད་ཁོ་མེད་ན་ང་དེ་རིང་གནས་བབ་དུ་ཡོང་སྲིད་མ་རེད། ད་མར་ཤོད་ད། མེད། སྤྱི་སྡོམ་ལི་ལགས། ང་བཤད་གི་ཡིན། སྟག་ལོ། ལོ་10འི་གོང་ལ་ངའི་ཕ་མ་མེད་པ་བྱས་ཙང་། ང་མཚན་མོ་གཅིག་ནང་ནང་མེད་པའི་དྭ་ཕྲུག་ཆགས་པ་རེད། སྤྱི་སྡོམ་ལི་ལགས་ཀྱིས་ང་རྒྱབ་སྐྱོར་གནང་རྗེས། ང་མཐོ་རིམ་སློབ་འབྲིང་དང་སློབ་ཆེན་བཏང་བ་རེད། ལོ་4འི་གོང་ལ་ཁོང་གིས་ང་ཧྭ་ཧྥེ་སློབ་སྦྱོང་བྱེད་གར་བཏང་གནང་བྱུང་། གལ་སྲིད་ཁོང་མེད་ན་ང་དེ་རིང་གནས་བབ་འདི་འདྲ་ཡོང་སྲིད་མ་རེད། སྟག་ལོ། སྟག་ལོ། རང་སྲུ་མོ་དངོས་གནས་ཁྱད་མཚར་ཞིག་འདུག། མི་ངོ་མ་ཤེས་པ་ཅིག་སློབ་ཆེན་ལ་བཏང་། སོ་སོའི་སྤུན་གྲོགས་བཙོན་ཁང་ནང་འཛུལ་བཅུག་པ་རེད། མ་རེད་སྟག་ལོ། རང་གི་སྲུ་མོ་འུ་ཐུག་ཐབས་ཟད་གནས་ལ་གྱར་ཚར་རེད། རང་གིས་བསམ་ཤེས་ཤིག་དང་། རང་དངོས་གནས་འཁྲབ་མཁས་བྱུང་ང་། ངས་བཤད་པ་ཚང་མ་དངོས་གནས་ཡིན། ཆོ་མེད་པའི་སྐད་ཆ་དེ་ཚོ་ཉན་ཁོམ་མི་འདུག། སུང་ཀྲང་མ་ལགས། མི་ཁྲིད་དེ། འགྲིག་ཤག། རང་ཞུ་གཏུག་བྱེད་མ་རེད། སྟག་ལོ། རང་བསམ་ཡག་པོ་ཞིག་གཏོང་། ལི་ཀྲན། ང་རང་གཉིས་ཐད་དོ། ཚུར་སྡོད། སྤྱི་སྡོམ་ལི་ལགས། ཁྱེད་གནང་མ་སོང་ང་། ཁྱེད་གནང་མ་སོང་ང་། ཚུར་སྡོད་ཅེས། ཚུར་སྡོད། ཡོང་གི་འདུག་གས། ན་ཚ་བཏང་མི་འདུག། སྣང་དག་མེད། རང་ལ་རྨས་སྐྱོན་ཕོག་མ་བྱུང་ཨ། ཁྱེད་རང་གིས་ང་ཁྲིད་ག་རོགས་གནང་བ་ཐུགས་རྗེ་གནང་། ངས་ཁྱེད་རང་ལ་ཆེད་དེ་ཡོད། བུ། ང་ཚོ་ནང་མི་རེད། ཁྲག་རྒྱུད་འབྲེལ་བ་ཡོད་ཙང་ཆད་མ་ཆད་བཤད་ཡོང་མ་རེད། གང་ལྟར་ག་འདྲས་བྱས་ནས། ངས་ཁྱེད་རང་ལ་ཐུགས་རྗེ་གནང་ཞུ་གི་ཡིན། གལ་སྲིད་ཚེ་འདི་ངའི་མགོ་ཐོག་ལ་ཐེབས་ཡིན་ན། སྲོག་མ་ཤོར་ནས་རྨས་སྐྱོན་ཚབས་ཆེན་ཕོག་ཡོད་རེད། ད་ལོ་3་གོང་གི་གནས་ཚུལ་འདི་ངས་རྩད་གཅོད་བྱེད་ཀྱི་མེད། རང་གིས་ང་གུ་ཡངས་བཏང་ཆོག་བསམ་མི་འདུག། རང་གིས་ང་སྲུ་མོ་ཡིན་པ་ངོས་འཛིན་བྱས་ཆོག་བསམ་པས། ད་ང་སྤུན་མཆེད་རང་མ་གཏོགས་ལྷག་ཡོད་མ་རེད། སུང་ཀྲང་མ་ལགས། ད་དོན་དག་འདི་མུ་མཐུད་རྩད་གཅོད་བྱེད་ཀྱི་མེད། ང་འགྲོ་གི་ཡིན། སྟག་ལོ། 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 ཅོ་ད་ལོ། བཏུང་ད། སེམས་པ་ལྷོད་ལྷོད་བྱས་སྡོད་ཤིག་ཡ། ཡ། ཅོ། འདི་འདྲ་ཉེན་ཁ་ལ། གལ་སྲིད་ཚེ་རྡོར་འདི་ཅོ་རང་ཐེབས་ཡོད་ན། དུས་སང་ད་ཚོད་ཅོ་རང་ལོངས་སྤྱོད་རེད་ད། ཕ་ཕ་ཕ། རང་ལ་ནི་སྐད་ཆ་ཡག་པོ་བཤད་ཁྱོན་ནས་ཡོད་མ་རེད། ཅོ་ད་ལོ་སྲོག་རྩ་བརྟན་པོ་རེད། ལ་ལ། ངས་རང་ཁ་རྒྱག་ཡིན། ཡ་ཅོ། རང་ང་འཛེམ་གར་བྱ་དོ། དེ་རིང་ཉེན་རྟོག་པ་སྙན་སེང་ཞུ་མཁན་སུ་ཡིན། ང་མེད། ཡ། ང་དེ་གར་ཐོག་ང་ཧེ་མེད། ང་དེ་བས་ཀྱང་ཡིན་སྲིད་མ་རེད། ངས་སྙན་སེང་ཞུ་ཤེས་མེད། འོ་ན་སུ་ཡིན། དེ་རིང་ང་གསུམ་ཀ་ཅོ་རང་མཉམ་དུ་བསྡད་ཡོད། དུས་ཚོད་ག་ཡོད་རེད། ངས་བལྟས་ན་དོན་དག་དེ་ཡ་མཚན་པོ་འདུག་ཅོ། སོག་མོ་དེ་ངོས་འཛིན་བྱེད་ཡིན་པས། ཡ་ཡ་ཡ་ཡ། དེ་ལས་ང་ཚོ་སྦི་རག་འཐུང་འདུག་ངོས་འཛིན་བྱེད་དགོས་ཡ་ག་རེ་རེད། དངུལ་ཏོག་ཙམ་ཡོད་ཙམ་རེད་པོ། མོ་རང་མེད་ནས་འཚོ་བ་འཁྱོལ་རེད། ཡ་ཡིན་ད། ཅོ་ད་ལོ་རང་བློ་བདེ་པོ་བྱེད། རྗེས་མ་ནས་གནས་ཚུལ་ག་རེ་ལབ་ཡིན་ནའི་ང་ཚོས་རང་རྒྱབ་སྐྱོར་བྱེད་ཀྱི་རེད། ཅོ་ད་ལོ། དྲང་པོ་བཤད་ན། དེང་གི་ཅོ་རང་ཆེད་དུ་གྲི་བཀག་དེ་ང་བེད་འཐོམས་སོང་། དང་ཐོག་བྱས་ན་ང་ཡིད་ཆེས་མ་བྱུང་། ད་ལྟ་ཡིད་ཆེས་པ། དེ་ག་རེ་རེད། ངའི་ཡིན་ནའི་དགའ་རེད་པ། རང་གི་དེ་གཅིག་པུ་རེད་པས། རང་གི་དེ། ཡ་ཡ་ཡ། ཁ་མང་དྲགས་སོང་། སྦི་རག་འཐུང་། ཅོ་ད་ལོ། རང་སོ་མོས་རང་པ་ཕའི་རུས་མིང་ཤེས་ཀྱི་འདུག་གས། དེ་ངས་ཤེས་ཀྱི་མེད། ཁོང་གིས་ངའི་པ་ཕའི་སྐོར་གསུང་རྒྱུ་མེད་ཙང་། པ་ཕའི་ངོ་རིས་དང་མིང་ལ་ག་རེ་ཟེར་གྱི་མེད་ཤེས་ཀྱི་མེད། དེ་འདྲ་ཡིན་པ་རེད། གལ་སྲིད་སུ་ཡིན་མིན་ཤེས་ན་ཡག་པོ་ཤོས་རེད། ག་རེ་ཡིན་ན། གལ་མི་འདུག་གལ་མི་འདུག་སྦྱིན་བདག་ལགས། ད་དུང་ཤེལ་དམ་གཉིས་ཞུ་གནང་དང་། ཡ་ཡིན་ད། སྦི་རག་འཐུང་། ཡིན་ད། ཡིན་ད། ལི་ཀྲན། རང་ལག་པ་ག་འདྲས་འདུག་སྣང་དག་མི་འདུག་སྣང་དག་མི་འདུག་སྟབས་ཡག་ནི། ང་ཚོ་ཡང་དཀའ་གནད་ཅིག་ནས་གྲོལ་ཐུབ་པ་རེད། ཨ་ཅག་ཧུན་ལགས། ང་སེམས་ནང་སྐྱིད་པོ་ཁྱོན་མི་འདུག་སྟག་ལུང་གིས་རང་ལ་བསམ་ཤེས་བྱས་མ་རེད་པས། རེད། ཞུ་གཏུག་རྒྱག་མེད། ལོ་གསུམ་གོང་གནས་ཚུལ་རྩད་གཅོད་བྱེད་ཀྱི་མེད་ཟེར་གི། ཡིན་ནའི་འདི་ང་བསམ་ཤེས་བྱེད་པར་འགྲོ་གི་མ་རེད། ལས་སླ་པོ་དེ་འདྲ་ག་པར་ཡོད་རེད། སྤུ་གུ་དེ་བཙོན་སྦུག་དོག་པོ་སོང་ཙང་ང་ཚོས་བསམ་ཤེས་བྱེད་དགོས་རེད་ཨ། ང་ནི་ཞེ་པོ་ཞིག་ཡིན། ཉི་མ་གཅིག་ང་འཚོལ་ག་ཡོང་རྗེས་ཨ་མའི་སྐོར་སྐད་ཆ་དྲིས་པ་ཡིན་ན་ངས་ག་འདྲ་བཤད་དགོས་རེད། སྤུ་གུ་དེས་ད་དུང་ཨ་མ་གསོན་པོ་བསྡད་ཡོད་རེད་བསམ་དོགས་པ་བྱེད་ཡོད་རེད་པས། ད་ལྟ་ད་བྱེད་ཀྱི་མི་འདུག་ཡིན་ནའི་སྤུ་གུ་དེ་སྤྱང་པོ་དེ་འདྲ་རེད། དུས་ཚོད་རིང་པོ་ཕྱིན་སོང་ན་སྔ་ཕྱི་མ་གཏོགས་ཧ་གོ་གི་རེད། དོན་དག་འདི་འདི་འདྲའི་རྙོག་དྲ་ལ། ཨ་ཅག་ཝུན་ལགས། ཁྱེད་རང་གིས་གསུངས་དང་། དོན་དག་འདི་ད་ག་འདྲ་བྱེད་དགོས་རེད། ཨ་མ་གསོན་པོ་བསྡད་ཡོད་ནའི། ང་ཚོས་ད་དུང་མི་ཚེ་གཅིག་སྦས་གསང་བྱེད་དགོས་རེད། དོན་དག་འདི་ཆེས་ཁག་པོ་ཡོད་རེད། ཨ་ཅག་ཝུན་ལགས། དོན་དག་འདི་ཁྱེད་རང་དང་ངས་མ་གཏོགས་ཤེས་མ་རེད། ངས་དངོས་གནས་ཁྱེད་རང་ལ་ཐག་གཅོད་འགྲིམ་འགྲུལ་བྱེད་མི་དགོས་བསམ་པས། ང་ལོ་ད་ག་ར་བོ་སླེབས་པ་རེད། གནས་ཚུལ་འདི་ཚོ་ག་པར་ཤེས་ཀྱི་རེད། ཡིན་ནའི་ལི་ཀྲན། རང་གི་སྤུ་གུ་གནས་ཚུལ་ངོ་མ་ཤེས་དགོས་བསམ་གྱི་མི་འདུག་གས། མ་བསམ་པ་སྲིད་རེད་པས། ངས་ཐེངས་མ་མང་པོ་བསམ་མྱོང་ཡོད། ཡིན་ནའི་ག་འདྲས་ལབ་དགོས་མེད་ཤེས་མི་འདུག་ཡ། ཅོ་ཏ་ལོ། ང་རང་གཅིག་སྐྱོན་ཡིན་ད། ལ་ལ། ད་མ་ཐུག་ད། ཅི་ང་ཐུག་གི་ཡོད། ཡ། ཅི་ལ། ཡོང་ཅི་ད། ད་རང་བཟི་ཤག་ང་རང་བཟི་མེད། རིག་པ་དྭངས་གསལ་ཡིན། ད་མ་ཐུག་ཅི། ང་ཚོ་ལོག་འགྲོ། ཅི་ག་པར་ལོག་འགྲོ་དྲན། ལོག་འགྲོ་མེད། ཡ། ཇོ་སྟག་ལོ། རང་འགུལ་སྐྱོད་མ་རྒྱབ་ད། ཙོག་གེ་སྡོད་ད། དེ་འདྲའི་ཆ་བཞག་དེ་བཟི་མེད་ཟེར་གྱི་ཡོད། ང་དངོས་གནས་བཟི་མེད། བཟི་མེད་བྱས། ཇོ་སྟག་ལུང་ཆེད་དུ་སྐྱིད་པོ་འདུག་ཇོ་སྟག་ལུང་ཨ་མ་གཉིས་ཙང་ང་ཚོ་དགའ་པོ་ཡོང་དགོས་བྱུང་། ལ་ལ་ད་མ་ཤི་ད། ཇོ་སྟག་ལོ། ད་ཨ་མ་གཉིས་ཙང་སྐྱིད་པོ་མི་འདུག་ཨ། སྔ་ས་ནས་ཇོ་རང་ལ་མ་ཚོད་མ་ཚོད་ལབ་ཡིན། ངའི་ཁ་ལ་ཉན་གི་མི་འདུག་ད་ཨ་མ་གཉིས་ཙང་སུན་གི་འདུག་ཨ། གྲོངས་ཚར་བ་རེད། ད་སུན་ཡག་བསྡད་ཡོད་རེད་པས། སྐྱག་རྫུན་མ་ཤོད། རང་ཨ་མ་གྲོངས་ཡོད་མ་རེད། ལ་ལ་ད་རང་བཟི་ཤག་རང་ག་ནས་ཐོན་ཡོང་པའི་སོ་མོ་དེ་ག་རེ་བཤད་པ་ཡིན་ནའི་རང་གིས་ཡིད་ཆེས་བྱེད་ཀྱི། རང་ཤོད་ད། རང་གླེན་པོ་རེད་མ་རེད། ཇོ་སྟག་ལོ། མི་ཡག་པོ་རེད། རེད་དེ་གླེན་པོ་ཚ་དྲགས་སེམས་བཟང་དྲགས་ཤག་མི་ཚང་མ་ཡིད་ཆེས་བྱེད་ཀྱི། རེད་པ། བྱས་ཙང་ཇོ། སྐྱེ་དམན་འདི་ག་རེ་བཤད་ནའི་ང་ཚོ་ཡིད་ཆེས་དགོས་ག་རེ། ལྟད་མོ་འཁྲབ་པོ་རེད། རང་གིས་ལྟད་མོ་འཁྲབ་མེད་དེ་སྣང་བ་མ་བྱུང་བས། སྤྱིར་བཏང་མི་ཇོ་སྟག་ལུང་ཆེད་དུ་བྲིས་ཁག་རེད་པས། ཇོ་རང་བསམ་བློ་ཞིག་གཏོང་དང་། སྐྱེ་དམན་འདི་ཡང་ཤི་སྨན་ལས་ཚོགས་པའི་སྤྱི་སྣུམ་རེད། སྐབས་དེ་དུས་ཇོ་རང་སྐྱབས་ཡག་ཆེད་དུ་ཡིན་ཟེར། ཇོ་རང་བཙོན་ཁང་ནང་ལོ་3་བཅུག་ཐུབ་དུས་ང་ཚོ་ལ་ད་མགོ་སྐོར་ད་ག་ས་བཏང་གི་རེད། ལྟོ་བ་རང་གིས་སྐྱེ་དམན་འདི་སྐྱག་རྫུན་བཤད་ཉན་གི་ཡོད་རེད། ཉམ་གྲོགས་ཡོད་མ་རེད་ཟེར་གི་ཡོད་པས། ཇོ་སྟག་ལུང་། ང་ཡི་ཇོ་རང་སྙིང་རྗེ་གི། ཆར་པ་ཚང་མ་རང་མགོ་ཐོག་ལ་བབས་ཡག་ག་རེ་ཡིན་ན། ཝེ། སུ་ཡིན་པ། ཕ་སྟག་ལུང་། དོན་དག་ག་རེ་ཡོད། གྲོགས་པོ། ངས་རང་དོན་དག་ཅིག་མངགས་ཡ་ཡོད། ང་རང་ཡིན་གལ་བཤད་ཡ་བསྡད་མེད། གྲོགས་པོ། རང་གིས་ང་སྐྱབས་ནས་མེད་པ། རོགས་པ་མཐར་ཕྱིན་པ་བྱེད་དང་། ངས་རང་རོགས་པ་བྱས་རྗེས་སོ་མ་འཚོལ་རོགས་བྱེད། ཡིན་ནའི་ང་ཨ་མ་འཚོལ་དགོས་ཡོད། སྤྱི་སྡོམ་ལིན་ལགས་ཀྱིས་རང་གི་ཨ་མའི་སྐོར་དེ་གསལ་པོ་བཤད་སོང་། མི་མེད་པ་ག་པར་འཚོལ་ག་འགྲོ་གི་རེད། ཡིན་ནའི་ངའི་ཨ་མ་གསོན་པོ་བསྡད་ཡོད་བསམ་པས། གྲོགས་པོ། ངས་ཞུ་བ་འཐེན་ཆོག་ང་རོགས་པ་བྱེད་དང་། ངས་རང་དྲང་པོ་བཤད་ཆོག་དང་ཐོག་ང་ཡི་རང་ཐག་ཆ་ཡིན། སྤྱི་སྡོམ་ལིན་ལགས་རང་གི་ཨ་མ་རེད་བསམ་བྱུང་། ཡིན་ནའི་གནས་ཚུལ་གསལ་པོ་ཆགས་ཚར་རུང་རང་དོགས་པ་བྱེད་དགོས་ཡ་ཡོད་མ་རེད། ད་རྙོག་དྲ་མ་བཟོས། ངོ་། གལ་སྲིད་རང་ང་ཡིན་ན་ལམ་སང་ཡིད་ཆེས་འདུག་གས། ཡོང་ང་། ངས་རང་ལ་འོན་ས་བྱེད་འོ། ཡག་བྱུང་། ཅ་ཅ། ཡ། སྐྱེས་སྐར་བཀྲ་ཤིས་བདེ་ལེགས། མེ་ཏོག་འདི་འདྲ་སྙིང་རྗེ་ལ། ལེའུ་བྲེལ་བ་ཚ་པོ་འདི་འདྲ་ཡོད་ནས་ངའི་སྐྱེས་སྐར་བརྗེད་མེད་པས། ཡིན་དགོས་བྱུང་། དོན་དག་གལ་ཆེན་པོ་འདི་འདྲ་བརྗེད་ན་ག་པར་ཡོང་གི་རེད། སྐད་ཆ་བཤད་མཁས་པོ་འདི་འདྲས་ག་ནས་སྦྱངས་པ། མ་རེད། ད་ཆ་རང་བུ་བཅོལ་ཁང་ལས་ཀ་བྲེལ་བ་ཚ་པོ་སོང་ཙང་། དཀའ་ལས་ཞེ་དྲག་ཁག་ཡོད་ཀྱི་རེད། ཨ་ལེ། ད་ཅི་དེ་འགོ་ཁྲིད་ངོས་ནས་ངའི་མེ་ཏོག་སྤྲད་པ་ཡིན་པ་རེད། མ་རེད་མ་རེད། འདི་འདྲའི་ཟིན་མེད། ངས་ཟེར་ན། ག་རེ་བཤད་ཉན་པ། ཝེ། ཀྲང་ལི། བྱང་ཚ། ཕ་སྟག་ལུང་གིས་དེང་གི་ང་ཁ་པར་བརྒྱབ་ཡོང་གི། ཕ་སྟག་ལུང་གིས། རང་ལ་ཁ་པར་བརྒྱབ་ག་རེ་ཡིན་ན། སྤྱི་སྡོམ་ལིན་ལགས་ཀྱིས་གསལ་པོ་ཞེ་དྲག་གསུངས་སོང་། ཕ་སྟག་ལུང་གིས། ཨ་མ་གསོན་པོ་བསྡད་ཡོད་པའི་དོགས་པ་བྱེད་ཀྱི། སྤྱི་སྡོམ་ལིན་ལགས་ཀྱིས་སྐྱག་རྫུན་བཤད་ཡོད་པ་འདྲ། བྱང་ཚ། དེ་ཡང་སྙིང་ག་འདྲས་རེད། རང་གིས་ཕ་སྟག་ལུང་ལ་བསམ་བློ་གང་བྱུང་མང་བྱུང་མ་གཏོང་། སྤྱི་སྡོམ་ལིན་ལགས་ཀྱིས་སྐུ་ལས་ཞེ་དྲག་བསྐྱོན་ནས་རང་འཚོལ་ཡ་དེ་སྐྱག་རྫུན་བཤད་པ་རེད་པས་ལབ་ད། ཕ་སྟག་ལུང་བཤད་སྟངས་ལ་བལྟས་ན། ངས་བྱས་ནས་ཁྱད་མཚར་ཞིག་འདུག་རང་གིས་གང་བྱུང་ཚོད་དཔག་མ་བྱེད་དུས་སུ། ང་ཚོས་གཉིས་པོ་ཟིན་བརྒྱབ་ན་ག་པར་ཡོང་གི་རེད། ཤེས་སོང་ང་། ཤེས་སོང་། ཡོང་ང་། ཞེ་ཡོད་ད། མི་ཤི་ཚར་བ་བརྟག་དཔྱད་བྱས་ག་རེ་ཡོད་པ། གནས་ཚུལ་དེ་བྱས་ཁྱོན་ནས་ཤེས་མི་འདུག་ག་རེ་བྱས་སོང་། ཨོ། ཕ་སྟག་ལུང་གིས་ཀྲང་ལི་ལ་ཁ་པར་བརྒྱབ་རྗེས་སོ་སོའི་ཨ་མ་གསོན་པོ་བསྡད་ཡོད་པ་འདྲ་བཤད་ཤག་དེ་འདྲ་ཡིན་སྲིད་རེད་པས། ཡིན་སྲིད་རེད་པས། ཐོག་མར་ང་ལས་དོགས་པ་དེ་འདྲ་བྱུང་། སྐབས་དེ་དུས་ཏིང་ཡོན་ཨེ་ཟེར་དེ་འདྲའི་གོ་མྱོང་མེད། སྤྱི་སྡོམ་ལིན་ལགས་ལས་གཅུང་མོ་ཡོད་བསམ་བསམ་མེད། ཡིན་ནའི་རྗེས་ལ་བསམ་བཏང་དུས་དེ་འདྲའི་ར་རིན་མི་འདུག་ག་རེ་ཡིན་ན། རྒྱུ་མཚན་ཞིག་གལ་བཤད་ཡ་མེད། གང་ལྟར་སྤྱི་སྡོམ་ལིན་ལགས་ཀྱིས་ཞལ་རྫུན་གནང་སྲིད་མ་རེད། གལ་སྲིད་ཁོང་གཅུང་མོ་དངོས་གནས་གྲོངས་མེད་ན། རང་དང་ཁོང་བར་ལ་འབྲེལ་བ་ག་རེ་ཡོད། ཡིད་ཆེས་དེ་འདྲ་བཞག་ག་རེ་ཡིན་ན། ཨ་ཙི། རང་གིས་ང་དང་སྤྱི་སྡོམ་ལིན་ལགས། ངས་དེ་འདྲས་ཟེར་མེད། ངས་ཟེར་ན། རང་འཐོམ་སི་སི་དེ་འདྲ་སོང་ཙང་། མེ་བེད་སྤྱོད་བཏང་པ་ཡིན་ན་ག་འདྲ་བྱ་ཟེར་གྱི། སེམས་ཁྲལ་མ་བྱེད་ད། ཉིན་ཤས་གོང་ལ་ངས་སྨན་ཁང་ལ་བརྟག་དཔྱད་བྱེད་ག་ཕྱིན་པ་ཡིན། ཨེམ་ཆི་ལགས་ཀྱིས་ངའི་གློ་རིལ་དེ་མགོ་སྐོར་བཏང་ཐུབ་མཁན་མི་ད་ལྟ་འཇིག་རྟེན་འདིའི་ཐོག་ལ་སླེབས་ཡོད་རེད་ཤག་གསུང་གི། ཁ་བདེ་པོ་དེ་འདྲ་ག་འདྲ་རེད། འགྲོ། དེ་རིང་ངས་མཛེས་སྡུག་ལྡན་པའི་རྒན་ལགས་ཁྱེད་རང་ལ་ཞལ་ལག་ཡག་པོ་ཞིག་བཀྱག་གོ། འགྲོ། ཡ། འདི་གའི་ཕར་བླུགས་དང་། ཡོང་ང་། རང་ལག་རྩལ་དྲག་མོ་འདུག་ཨ། ངས་དངོས་གནས་རང་མཐོང་ཆུང་བྱས་ཤག་འདུག་སེ་ཞོར་དུ་བྱས་པ་ཡིན་ན། མིག་ལ་མཛེས་པོ་ཡོད་རེད། ཅི་འདུག་ཧ། ཙི། ཚ་གི་ཚིག་འདི་འདྲས་ག་རེ་བྱས་ཡོད། རྒྱ་བོའི་འཕྲིན་ཐུང་འབྱོར་སོང་། ངས་བལྟའོ། གཡུག་ཞོག་ཡ་ཅིག་མ་བྱེད། འཕྲིན་ཐུང་རྫུན་མ་འགྲོ། ང་དེ་གྲོད་ཁོག་ཚ་གང་འདྲ་མི་འདུག་གས། རྒྱ་བོས། རང་ཨ་ཅག་ལགས་ཀྱིས་མགོ་སྐོར་བཏང་བ་རེད། ཕ་དང་ལུང་ཨ་མ་གྲོངས་ཡོད་མ་རེད་ཟེར་བྲིས་ཤག